ད་ཁྱེད་རང་ཁ་སང་ག་སོང་རེད། ང་ཚོས་གཅིག་པུ་ཞུས་པ་རེད། དུས་གསུམ་སྤྱི་དངོས་ཀྱི་ལས་རྩིས། ཨ་ནི་མི་གཞི་རྒྱུ་ཚུལ་རྣམ་གཞག་ག་ཚོད་ཡོད་པ་དེ་མར། ཨ་ནི་རྒྱུ་ལུགས་རྒྱུ་སྟངས་རྣམ་གཞག་དེ་ཚོ་མར་ཅིག་ནག་པང་ཐོག་ནས་ངོ་སྤྲོད་ཞུས་པ་རེད། རེད་པ། ད་ཕ་གིར་ཅིག་རིག་པ་དེ་མ་སོ་གྲུང་པོ་བྱས་བལྟས་བསྡད་པས་ན་ཞེ་དྲག་ཞེ་དྲག་མ་མཁྱེན་པ་ཟེར་མཁན་མི་འདུག་ཀ་སྡེ་དང་ཏ་སྡེ་གཉིས་ནས་ཐོན་ཡོང་དུས་སྒོ་ནས་དུས་གསུམ་སྤྱི་དངོས་ཀྱི་མི་གཞི་དེ་འགྱུར་སྟངས་གཅིག་འདུག་ཨང་། ཁོ་སྒྲིག་འཛུགས་གཅིག་ཡོད་རེད། མི་གཞི་ཅ་སྡེ་ནང་ནས་དུས་གསུམ་སྤྱི་དངོས་ཐོན་ཡོང་དུས་སྒོ་ནས་ཅ་སྡེ་ནང་ཁོ་འགྱུར་སྟངས་གཉིས་རེ་ཅིག་འདུག་ཨང་། ཡིན་ནའི་བྱ་ཚིག་གི་ཁ་གྲངས་མང་པོ་མ་རེད། དེ་ལས་གང་ཡོད་དེ་བས་དེ་ལ་ཡ་ཨ་ནི་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། དེ་ལ་ཡང་མི་གཞི་འགྱུར་སྟངས་མི་འདྲ་བ་རིགས་གཉིས་འདུག་ཨང་། དེ་ནས་གང་ཟེར་དགོས་རེད། ད་མི་གཞི་ཙ་སྡེ་ནང་གཅིག་འགྱུར་དགོས་འདུག་ཨང་། མི་གཞི་ཙ་སྡེ་ནང་ལ་ཡ་བྱ་ཚིག་རྐང་གྲངས་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། འདི་ནི་མི་གཞི་གཞི་འགྱུར་ལས་རྩིས་ཡིན་པ། འདུག་སེ་ངེས་པ་བྱས། འདི་ནས་མར་ཕྱིན་རྗེས་ཨ་ནི་མི་གཞི་ཞ་ཡི་ནས་ཐོན་པའི་གི་ཨ་ནི་བྱ་ཚིག་བརྗོད་པ། འདི་མི་གཞི་འགྱུར་སྟངས། མི་གཞི་གཉིས་འགྱུར་བྱས་དུས་ད་ལྟ་བ་དེ་ཨ་ནི་བྱ་བྱེད་བྱེད་ཨ་ནི་འགྱུར་ཡག་ཕྱིན་པ། གཅིག་པ་གཅིག་རྐྱང་རེད་བ། ད་ག་ནང་བཞིན་མི་གཞི་ཟ་ཡི་ནས་ཐོན་དགོས་བ། མི་གཞི་ཟ་ཡི་ནས་ཐོན་པའི་གི་བྱ་ཚིག་མི་གཞི་གཉིས་འགྱུར་ལས་རྩིས་བྱས་བྱས་དུས་ད་ལྟ་བ་མི་གཞི་ཚ་ཞིག་བྲིས་བྱས་ཨ་ནི་གང་ག་ཟ་ཟ་ཟ་ཞིག་བྲིས་ཡག་ཡིན་པ། འདུག་སེ་དེ་འདུག་སེ་ཕ་གིའི་གནད་འགག་དེ་མ་སོ་ཅིག་དེ་ཚོ་ཁྱེད་རང་ཚོ་ཐུགས་ལ་ངེས་གནང་ན། ཁོ་རྐང་གྲངས་ཁ་གྲངས་ག་རེ་ཡོད་པ་དེ་ང་ཚོས་ད་དེ་ཁོ་སྡོམ་ཚིག་བཀོད་པའི་ནང་ལ་ཡོད་པ་ནང་བཞིན་བྱས་ད་ཁོ་རང་གཞི་བཞག་བྱས། ཁོ་ཅིག་སྔོན་འཇུག་ཐོབ་ཐང་དེ་ཁོ་དང་པོ་ནས་དུས་གསུམ་སྤྱི་དངོས་ཀྱི་ལས་རྩིས་རེད་ཅེས་ཞུས་ཚར་དུས། དུས་གསུམ་འཕུལ་ཡོད་བརྒྱུད་པའི་ལས་རྩིས་ཆགས་པ་རེད། བྱ་ཡུལ་མ་ནིང་བྱེད་པ་མོ་ཡོད་པའི་དུས་ད་ལྟ་བ་སྔོན་འཇུག་ཕོ་བ་ཡིག་ཟེར་ཡ་དེ་ད་དུས་གསུམ་སྤྱི་དངོས་ཀྱི་དང་སྔོན་འཇུག་གི་སྒྲིག་འཛུགས་དེ་མ་སོང་དུས་གསུམ་སྤྱི་དངོས་ཡིན་མིན་ཟེར་ཡ་དེ་སྔོན་འཇུག་གི་སྒྲིག་འཛུགས་དེ་ཕ་གིའི་བྱ་ཡུལ་མ་ནིང་བྱེད་པ་མོ་ཡོད་པའི་དུས་ད་ལྟ་བ་སྔོན་འཇུག་ཕོ་བ་ཡིག་འདོགས་མི་འདོགས་འདི་ལྟ་རྒྱུ་རེད་ཅེས་རེད། འོ་འདི་སྡེ་ཚན་དེ་ཁ་སང་ཞུས་ཟིན་པ་རེད། ད་ཁ་སང་ཞུས་ཟིན་པ་རེད། ཨ་ནི། གལ་སྲིད་ད་སྡེ་ཚན་ན་བྱ་ཚིག་མང་པོ་ཞིག་འགྲོ་གི་ཡོད་རེད། བྱ་ཚིག་མང་པོ་འགྲོ་རིམ་བཞིན་དུ་ཁྱེད་རང་ཚོ་ཐུགས་ལ་ངེས་པ་གནང་དགོས་རེད་ད། ཨ་ནི། ད་དུང་ད་བྱ་ཚིག་སྤྱི་ཡོངས་ལ་ཁྱབ་པའི་གི་སྐད་ཆ་ཅིག་རེད། བྱ་ཚིག་གང་དང་གང་ཡིན་ནའི་བྱེད་འབྲེལ་ལས་ཚིག་ཡིན་ཀྱང་རུང་། བྱེད་མེད་ལས་ཚིག་ཡིན་ཀྱང་རུང་། བྱ་ཚིག་གང་ཡིན་ཡང་ཁྱད་མི་འདུག་གང་ལྟར་བྱ་ཚིག་འདི་གི་དུས་འདས་པ་དང་། སྐུལ་ཚིག་ད་བྱེད་འབྲེལ་ལས་ཚིག་རེད་པ་ལབ་ཡིན་ན་དུས་འདས་པ་དང་སྐུལ་ཚིག་ཅིག་ཐོན་དགོས་རེད་བ། བྱེད་མེད་ལས་ཚིག་ལབ་ཡིན་ན་ཁོ་དུས་འདས་པ་ཞིག་མ་གཏོགས་སྐུལ་ཚིག་ཡོང་གི་མ་རེད་བ། ཁོ་བྱེད་མེད་ལས་ཚིག་ནི། དེ་ཡིན་དུས་གང་ལྟར་བྱ་ཚིག་གང་ཡིན་ཀྱང་རུང་མིན་ཀྱང་རུང་། འདིའི་དུས་འདས་པ་དང་སྐུལ་ཚིག་གི་དག་ཆ་ལ་ཡང་། སྐུལ་ཚིག་གི་སྒྲ་ཟེར་ནས་མི་འདུག་སྐུལ་ཚིག་གི་དག་ཆ། རྗེས་འཇུག་ན་ར་ལ་གསུམ་ཅིག་གི་བྱ་ཚིག་ཅིག་སླེབས་ཐུབ་ན། འདས་པ་དང་སྐུལ་ཚིག་རྗེས་འཇུག་ན་ར་ལ་གསུམ་གྱི་བྱ་ཚིག་ཅིག་ཐོག་ནས་ད་འདས་པ་བྱ་ཚིག་ཡིན་ཕྱིན་ཆད་ལ་ཁྱོད་ཀྱི་དུས་འདས་པ་དང་སྐུལ་ཚིག་ལ་ད་དྲག་ཐོབ་པའི་ཁྱབ་རེད། ད་བྲི་ཡག་ལུགས་སྲོལ་ཡོད་མ་རེད་བ་ང་ཚོ། བྲི་ཡག་ལུགས་སྲོལ་ཡོད་མ་རེད། ད་ཁ་སང་མང་པོ་ཅིག་ཕྱིན་ཚར་རེད། རྗེས་འཇུག་ན་ར་ལ་བྱས་པའི་གི་ཡིག་མང་པོ་ཅིག་ཕྱིན་ཚར་རེད། དཔེར་ན་བོང་གུ་ལ་ཁལ་བཀལ་ཟེར་ཡག་དེ་ཚོ་རྗེས་འཇུག་ལ་རེད་འདུག་བ། དུས་འདས་པ་ལ་རེད་འདུག་བ། དུས་འདས་པ་ལ་ཕོ་ཀ་ལ་བཀལ་ཟེར་རྗེས་འཇུག་ལ་ཡི་གི་བྱ་ཚིག་ཅིག་རེད་བ། དུས་འདས་པ་དང་སྐུལ་ཚིག་སྐུལ་ཚིག་ལ་ཁོལ་བྱས་བྱས་རྗེས་འཇུག་ལ་ཅིག་རེད་བ། ད་དྲག་ཐོབ་པའི་ཁྱབ་རེད་ད། དུས་འདས་པ་སྐུལ་ཚིག་རྗེས་འཇུག་ན་ར་ལ་གསུམ་གྱི་བྱ་ཚིག་ལ་ད་དྲག་ཐོབ་པའི་ཁྱབ་བྱས་བྱས་ཁོ་བྲི་སྲོལ་ཡོད་མེད་ཅིག་ཁྱད་པར་ཅིག་འགྲོ་གི་རེད་ད། འདི་སོ་སོའི་ཁྱབ་པ་ཅིག་ཐུགས་ལ་ངེས་པས་ན་སྐུལ་ཚིག་སྐབས་ལ་ཡང་སྐུལ་ཚིག་གསལ་བྱེད་ཀྱི་སྒྲ་སྦྱར་ཡ་ལ་ཁྱད་པར་ཡོད་རེད། ག་རེ་ཟེར་ན་སྐུལ་ཚིག་གསལ་བྱེད་སྒྲ་སྦྱར་དགོས་དུས་སྒོ་ནས་ད་དཔེར་ན་ཆ་བཞག་ན་ཁོལ་ཞེས། ཁོལ་ཞེས་ལབ་ཡིན་ན། འདི་སྐུལ་ཚིག་གི་སྒྲ་ཅིག་རེད། འདིའི་མཐའ་ལ་ཡ་ད་དྲག་ཡོད་པ་ཅིག་ཤེས། ད་དྲག་ཡོད་པ་ཅིག་སོ་སོ་བསམ་བློའི་ནང་གཞི་བཞག་ཅིག་ཤེས་ན་འདི་སྐུལ་ཚིག་དེ་ལ་སོ་སོས་གཅིག་ཅིག་བརྒྱབ་འགྲོ་གི་རེད། ཁོལ་གཅིག་གཅིག་བརྒྱབ་འགྲོ་གི་རེད། སྐུལ་ཚིག་ཡོད་པ་མ་ཤེས་ན་དེ་ཞབས་ཀྱུ་བཞི་ཀ་བཞི་བརྒྱབ་འགྲོ་གི་རེད། བྱས་ཙང་དེ་སྐུལ་ཚིག་ཡོད་པ་མཁྱེན་བྱས་དུས་རྒྱུན་ནས་ཨ་ནི་ཕ་གིའི་ཡི་གེ་ནང་ལ་དེ་འདྲའི་ཁ་ཐུག་ལ་གཅིག་གི་རྗེས་འཇུག་ལ་དང་གཅིག་དེ་འདྲ་ཡིན་པ་གང་ཞིག་ལ་ཡ་གཅིག་གཅིག་བྲིས་ཡོད་དུས་ཁོ་ནས་ཡ་ད་དྲག་གི་དབང་གིས་གཅིག་ཐོབ་པ་རེད་ཨ་བསམ་པའི་གི་ཐུགས་ལ་ངེས་པ་གནང་དགོས་རེད་ད། འོ་དེ་བྱ་ཚིག་སྤྱི་ཡོངས་ལ་ཡ་ཁྱབ་པའི་གི་སྐད་ཆ་ཅིག་ཡིན་ད། བྱ་ཚིག་སྤྱི་ཡོངས་ལ་ཁྱབ་པའི་སྐད་ཆ་རེད། ད་ཁ་སང་སྡེ་ཚན་དང་པོའི་སྒང་ནས་མར་ཞུ་དགོས་རེད། ད་འདི་མ་བྱུང་རེད། ཡིན་ནའི་ད་རིམ་པས་བྲིས་ཀྱིན་བྲིས་ཀྱིན་མར་ཞུ་གི་ཡིན་ད། ད་དེ་ནས་ཁ་སང་ང་རང་ཚོ་དུས་གསུམ་སྤྱི་བཏང་བ་ལ་ཡ། ཁ་སང་རིགས་དུ་མ་སོ་གསུམ་བྱས་དབྱེ་བ་ཕྱེ་བྱས། དུས་གསུམ་སྤྱི་དངོས་ཟེར་ཡ་ཟེར་ནས་མི་འདུག་དུས་གསུམ་སྤྱི་མཚན་ཉིད་པ་ཟེར་ནས་མི་འདུག་གང་ལྟར་དུས་གསུམ་ལ་སྔོན་འཇུག་འགྱུར་བ་གཏང་དགོས་པའི་གི་བྱ་ཚིག་སྡེ་ཚན་དེ་ཁ་སང་དུས་གསུམ་སྤྱི་དངོས་ཟེར་འདི་སྡེ་ཚན་ཞུས་ཟིན་པ་རེད། ཞུས་ཟིན་པ་རེད། ད་དེ་ནས་དུས་གསུམ་སྤྱི་བཏང་བ་ལ་ཡ་ནང་གསེས་ཨ་ནི་པ་སྡེ་ནས་ཐོན་པའི་དུས་གསུམ་སྤྱི་བཏང་བ་ཟེར་ཡ་བྱུང་བ། ཁ་སང་ང་རང་ཚོ་སྡོམ་ན་ཡོད་པ་ནང་བཞིན་བྱས། བྱ་ཡུལ་མ་ནིང་བྱེད་པ་མོ་ཡི་བུ། པ་སྡེ་ལས་གཞན་འདས་ཚིག་བུ་ཡི་བུ་ཟེར་བའི་སྐབས་ལ་ཤུགས་ལ་ཡང་པ་སྡེ་ནས་ཐོན་པའི་དུས་གསུམ་སྤྱི་དང་ཐོན་གྱི་རེད་ཅེས་ཀྱི་ཤུགས་ལ་གོ་དགོས་རེད་བ། འདིའི་དུས་འདས་པ་ལ་སྔོན་འཇུག་མེད། ཕོ་ཕ་ཡི་ཡོད་མ་རེད་མ་གཏོགས། དེ་ལས་གཞན་པའི་མི་གཞི་དེ་ལས་གཞན་པའི་དུས་གསུམ་སྤྱི་དང་བའི་ལས་ཚིག་གར་ཐོན་པས་ནས་དུས་འདས་པ་སྔོན་འཇུག་ཕོ་ཕ་ཡི་ཡིན་པས་ཁྱབ་ཟེར་ཡ་ཞིག་དེ་ན་གསུངས་ནས་པ་རེད་བ། ཡིན་དུས་ད་དེ་ན་ཤུགས་ལ་ཡང་པ་སྡེ་ནས་ཐོན་པའི་དུས་གསུམ་སྤྱི་དང་བ་ཞིག་ཐོན་དགོས་ཙང་། ད་དེ་དུས་གསུམ་སྤྱི་པ་སྡེ་ནས་ཐོན་པའི་དུས་གསུམ་སྤྱི་དང་བའི་བྱ་ཚིག་གི་རྐང་གྲངས་དུ་མ་སོང་ཁ་གྲངས་ག་རེ་ཡོད་མེད་དང་། ཨ་ནི་བྱ་ཚིག་ག་རེ་པ་སྡེ་ནས་ཐོན་པའི་དུས་གསུམ་སྤྱི་དངོས། ཁ་སང་སྤྱི་དངོས་ཟེར་བ་ལ་པ་སྡེ་ནས་ཐོན་པའི་དུས་གསུམ་སྤྱི་དང་བ་ཡིན་མིན་ངོ་འཕྲོད་ཡ་ལ་ད་བྱ་ཚིག་གང་ཡོད་དེ་ཁོ་རང་གི་རྐང་གྲངས་མ་སོང་ཁ་གྲངས་དེ་ཕར་བསྡོམས་ནས་ཕར་ཅིག་རྡོག་རྡོག་རེ་བཟོས་རྗེས་འདུག་སེ་མར་སློབ་སྦྱོང་བྱེད་དེ་ཡ་ཁྱད་བྱས་འདུག་སེ་བྱས་བཟོས་བཞག་རེད། དེ་དུས་འདུག་སེ་རེད་ད། ད་དེ་པ་སྡེ་ནས་ཐོན་པ་ཟེར་ལབ་ར། པ་སྡེ་ནས་ཐོན་པ་པ་བར་མའི་སྡེ་ཚན་ནང་མ་གཏོགས་ཐོན་ཡོང་ཡ་ཡོད་མ་རེད་བྱ་ཚིག་དེ། ད་དེ་ཡང་ང་ཚོ་སྐད་ཀྱི་འགྲོས་ནང་ལ་མང་ཆེ་ཁ་སང་ཞུས་པ་ནང་བཞིན་ངེད་ཀྱིས་བྱ་ཚིག་ངོ་སྤྲོད་ཞུས་པའི་སྐབས་དུ་དུས་འདས་པ་གཞི་བཅོལ་བྱས་མར་ངོ་སྤྲོད་བྱེད་ཀྱི་ཡིན། སྐད་ཀྱི་འགྲོས་ནང་ཤུགས་ཆེ་ང་ཚོ་དུས་འདས་པ་བེད་སྤྱོད་རང་བཏང་བསྡད་ཀྱི་ཡོད་ཙང་། དུས་འདས་པ་གཞི་བཅོལ་བས་ན་ཕ་གི་ངོ་ཆ་འཕྲོད་བསྡད་འདུག་ཟེར། འདི་ངས་ནི་ཞུ་བསྡད་ཀྱི་ཡོད་པ། དེ་ནས་གཞི་དེ་སྡོམ་ནང་ལས་གླིང་འདི་གང་དུས་འདས་པ་རང་སླེབས་བསྡད་ཀྱི་ཡོད་རེད་ད། འོ་ན་ཨི་ཁུང་ཕུག་ཅེས་ཕུག་ཅིག་བྱས། འདི་མ་མཁྱེན་མཁན་ཡོད་མ་རེད། གུར་སོགས་ཕུབ། གུར་ལ་སོགས་པ་ཕུབ་ཟེར་ཡ་བྱས། ཉི་གདུགས་ཕུབ། གུར་ཕུབ། ཡིན་ནའི་ང་ཚོའི་སྐད་ཆའི་ནང་རྗེས་འཇུག་བ་དེ་སྒྲ་གདངས་གསལ་པོ་མ་རེད་ཅེས། གུར་ཕུབ་ཟེར་ཡ་དེ་རྒྱབ་ལོགས་ཕལ་ཆེར་རྗེས་འཇུག་ག་ཡི་སྒྲ་གདངས་འདྲ་པོ་ཅིག་ཐོན་ཡོང་གི་རེད། རེད། དེ་ལས་ད་ཕུབ་ཕུབ་ཟེར་ཡ་ཅིག་ཡོད་པ་གང་ཞིག་ལ་ཡ་ཨི་ཁུང་ཕུབ་དེ་རྗེས་འཇུག་ག་ཡིན་ཨ། པའི་གུར་དང་ཉི་གདུགས་ཕུབ་ཟེར་ཡ་ཅིག་ཡོད་རེད། དེ་ཚོ་པའི་རྗེས་འཇུག་བ་ཅིག་ཡིན་བསམ་པའི་དེ་གཉིས་ཀྱི་ཁྱད་པར་བཅད་བྱས་དང་རེད་བ། ཨ་ནི་ཕྱག་ཏུ་ཕུལ་ཟེར་ཡ་དེ་ཡོངས་གྲགས་རེད། ཞལ་ཟས་རེད་བ། གཏན་ལ་ཕབ་ཟེར་ཡ། ཕབ་ཟེར་ཡ་དེ་གཏན་འཁེལ་བྱས་པའི་དོན་དག་ལ་གཏན་ལ་ཕབ་རེད་ད། གཏན་ལ་ཕབ་རེད་ད་ཟེར་བྱས་བྱས་འོ་སྐད་ཆའི་ནང་ཡོད་པ། གཙང་མ་ཕྱིས་ཟེར་བྱས་ཕྱི་བདར་བཏང་བའི་ཕྱིས། ཅོག་ཙེ་ཕྱིས། ཡང་ཟེར་ཡ་གཙང་མ་བྱས་ནས་ཕར་ཕྱིས་ག་དང་དེ་ཕྱིས་ཟེར་ཡ་སྐད་ཀྱི་འགྲོས་རང་ན་ཡོད་རེད། སྐད་ཀྱི་འགྲོས་རང་ན། དེ་ནས་གནས་ནས་ཕྱུང་ཟེར་ཡ། གནས་ནས་ཕྱུང་ཟེར་སྐད་ཀྱི་འགྲོས་ན་ད་ཁྱད་ཡོད་མ་རེད། ཡིན་ནའི་ཡོངས་གྲགས་ད་བྲིས་དེ་གནས་དབྱུང་བཏང་བ་ཟེར། སྐད་ཆ་བཤད་དུས་སྒོ་ནས་གནས་དབྱུང་བཏང་བ་ཟེར་ཡ་བྱས། དེ་ལ་དབྱུང་ཟེར་ཡ་ཅིག་སླེབས་དགོས་འདུག་བ། དབྱུང་ཟེར་ཡ་དེ་ད་བྱ་ཚིག་ཁོ་རང་དང་འབྲེལ་བ་ཡོད་དེ་ངེད་ཀྱིས་ཁོ་རང་ཚོ་གི་དཔེ་ཚོགས་པའི་ནང་ཡོད་པའི་བྱ་ཚིག་ཞིག་རེད། དོན་དུ་མར་ངོ་སྤྲོད་ཞིག་བྲིས་ཡོང་དུས་གནས་དབྱུང་ཟེར་ཡ་དེ་དབྱུང་དེ་དེ་སླེབས་དགོས་རེད་ནོ། ཕྱུང་ཟེར་ཡ་མར་ཕུད་པའི་དོན་དག་གནས་ས་གནས་དེ་ནས་ཕར་གཞན་ལ་ཕུད་པའི་དོན་དག་རེད་ད། དེ་ནས་སྒོ་ཕྱེ་ཟེར་ཡ་དེ་སྐད་ཆའི་ནང་ཡོད་པ་བྱས། སྐད་ཀྱི་འགྲོས་ནང་ཡོད་པ། ད་ཆུ་ཁྲིད་ཟེར་ཡ་དེ་ཚོ་ཕལ་ཆེར་སྐད་ཀྱི་འགྲོས་ནང་ཞིབ་པོ་རང་ད་ཨ་ཡོད་མེད་ཡོད། ཡིན་ནའི་ལུང་པ་འགའ་ཞིག་ཁམས་པའི་སྐད་དུ་བ་ན་ཁམས་སྐད་ནང་དུ་བ་ན་ཁོ་བེད་སྤྱོད་བཏང་བསྡད་ཀྱི་རེད། བེད་སྤྱོད་བཏང་བསྡད་ཀྱི་རེད། ད་གང་ལྟར་དེ་རེད། སྣོད་ཆས་ཆེ་ནས་སྣོད་ཆས་ཆུང་བ་ན་སྐྱོགས་ཕར་ཆུ་ཕར་ཚུར་འཐེན་དགོས་དུས་དེ་ལ་ཡང་ཆུ་ཁྲིད་ཀྱི་ཟེར་གྱི་རེད། སྐྱོགས་གང་ད་དུང་ཁྲིད་དང་སྐྱོགས་གཉིས་ཁྲིད་སྐྱོགས་གསུམ་ཁྲིད་ཟེར་གཅིག་ནས་གཅིག་ཚུར་ཅིག་ས་ཆ་དང་མ་སོ་བརྗེ་པོ་རྒྱག་ཅིག་ཚུར་འདི་ལེན་བྱ་བ་ཅིག་ལ་ཡང་ཁྲིད་པ་ཟེར་གྱི་རེད་ད། སྐྱོགས་གང་ཁྲིད། སྐྱོགས་གང་གི་གདངས་མ་སྐྱོགས་གཉིས་ཁྲིད་ཞུ་ཟེར་ཞེས་པ། འོ་དེ་ཚུར་ལེན་ནས་ཕར་ཕྱོགས་བླུགས་ཞེས་པའི་ནང་དོན་ཅིག་ལ་ཆུ། ད་ཆུ་ལ་གར་ཕ་གིའི་གཞི་དང་ཁྱད་གཞི་ག་རེ་ཡིན་ན་ཁྱད་མི་འདུག་དེ་ནས་གོས་སོགས་ཕྲལ་ཟེར་ཡ། ཕྲལ་ཟེར་ཡ། ད་དེ་ཁོ་ཅིག་དུས་འདས་པ་ཡིན་པ་གང་ཞིག་ལ་ད་ལུང་ཚན་ཁམས་སྐད་ནང་ལ་བེད་སྤྱོད་གཏོང་གི་རེད། ཁམས་སྐད་ནང་དེ་དུས་འདས་པ་རང་བེད་སྤྱོད་གཏོང་གི་རེད། རེད། དེ་ལས་དེ་དབུས་སྐད་ནང་དེ་བེད་སྤྱོད་གཏོང་གི་མ་རེད། དབུས་སྐད་ནང་དེ་མ་འོངས་པ་དེ་བེད་སྤྱོད་བཏང་བ་མ་གཏོགས། ཁམས་སྐད་ནང་དུས་འདས་པ་རང་བེད་སྤྱོད་གཏོང་གི་རེད། རལ་བའི་དོན་དག་རལ་བའི་དོན་དག་རོ། གོས་ཕྲལ། གོ་སའི་ཕྲལ། ཅེས་གོ་སའི་ཕྲལ་ཟེར་དུས་སྒོ་ནས་ཁམས་པའི་སྐད་ནང་འདི་ཡོད་རེད། ཕྲལ་ཟེར་དུས་འདས་པ་རང་རེད། དུས་འདས་པ་རང་བེད་སྤྱོད་བཏང་བསྡད་ཡོད་རེད། དེ་ནས་གདམས་ངག་ཕོག་ཟེར་དུས་ད་གདམས་ངག་ཉན་པ་དང་། ཨོ་དེའི་དོན་དག་ལ་གདམས་ངག་ཕོག་པ་ཟེར་ཡ། ཨ་ནི་སེན་མོས་བྲད་ཟེར་ཡ་ད་ཡོངས་གྲགས་རེད། སེན་མོས་བྲད་ཟེར་ཡ་བྲད་ཟེར་ཡ་ད་ང་ཚོའི་ཡོངས་གྲགས་རེད། དེ་ལས་དེ། མིང་གཞི་འགྱུར་བ་ཕྱིན་འདུག་ཨ། ཁྱེད་རང་ཚོ་དེ་དང་གཅིག་པ། དེ་ལིང་དེ་གང་མིང་གཞི་ཕ་ཕ་ཤ་ཅིག་བྱ་ཚིག་གང་མིང་གཞི་ཕ་ལས་གྲུབ་ཤག་དེ་ལས་དུས་བར་ཆགས་ཤག་བསམ་བསམ་ཅིག་ཡང་དགོངས་པ་བཞེས་དགོས་རེད། གང་ཡིན་ཟེར་ན་སྡེ་ཚན་འདིའི་ནང་ལ་ཡང་མིང་གཞི་མི་འགྱུར་བའི་ལས་ཚིག་ཅིག་ཡོད་པ་ཅིག་ངོ་སྤྲད་དགོས་རེད། དེ་མིང་གཞི་མི་འགྱུར་བ་རེད། བྲད་ཟེར་ཡ་དེ་དུས་གསུམ་སྐུལ་ཚིག་དང་བཅས་པ་གང་མིང་གཞི་བ་རང་བྲི་ཡ་ཅིག་རེད། བྱས་ཙང་སྐུལ་ཚིག་ལས་བ་སླེབས་བསྡད་ཡོད་རེད། བ་སླེབས་བསྡད་ཡོད་རེད། བྱས་ཙང་དུས་གསུམ་མིང་གཞི་མི་འགྱུར་བའི་གི་ལས་ཚིག་གཅིག་བྱས། གཞན་མིང་གཞི་འགྱུར་བའི་ལས་ཚིག་རེད། ད་མིང་གཞི་འགྱུར་བའི་ལས་ཚིག་རེད། ཡ། ད་དུས་གསུམ་སྤྱི་དང་བ་རེད་ཟེར་དུས་བྱ་ཡུལ་མ་ནིང་བྱེད་པ་མོ་སྔོན་འཇུག་ཐོབ་ཐང་དེ་ད། ད་ ད་མིང་གཞི་པ་ཕ་བ་མ་ནས་ཐོན་ཡོང་དུས་པ་ཕ་བ་མ་ལ་ཡ་ཨ་ནི་སྔོན་འཇུག་དུ་མ་སོ་ཅིག་གིས་ཨ་ནི་ཐོབ་ཐང་བྱས་པས་ན་བྱ་ཡུལ་ལ་སྔོན་འཇུག་མ་ནིང་ག་དང་ད་གཉིས་ནང་ནས་ག་རེ་སྦྱར་ཆོག་གི་རེད། ག་རེ་སྦྱར་ཆོག་གི་རེད། ག་ནི་སྦྱར་ཆོག་གི་མ་རེད་བ། པ་ཕ་བ་མ་སྡེ་ཚན་མིང་གཞི་འདི་བཞི་ལ་ཡ་གའུ་པ་ཟེར་ཡ་དང་གའུ་ཕ་ཟེར་ཡ་དང་དེ་འདྲ་ཡོད་མ་རེད་བ། རེད། དེ་ལས་བྱ་ཡུལ་ཟེར་མ་འོངས་པ་ལ་ད་ཁོ་རང་མ་འོངས་པ་སྔོན་འཇུག་ད་ཡིག་མི་ཁྱབ་པ་དང་མ་ནིང་པ་སྟེང་ནས་ཐོན་པའི་དུས་གསུམ་སྤྱི་དང་བའི་ལས་ཚིག་གི་ཨ་ནི་བྱ་ཡུལ་བྱ་བའི་ཡུལ་ཟེར་ནས་རེད། དུས་མ་འོངས་པའི་གི་སྔོན་འཇུག་ལ་སྔོན་འཇུག་ད་ཡིག་ཡིན་པས་ཁྱབ་པ་རེད། བྱ་ཡུལ་མ་ནིང་འཕུལ་བའི་ལས་ཚིག་རེད་བ། ད་དུས་གསུམ་སྤྱི་དང་ཡིན་ན་ཨ་ནི་དེ་དུས་གསུམ་སྤྱི་དང་བའི་གི་བྱ་ཚིག་དང་བརྗོད་འདོད་བྱ་ཚིག་མ་ནིང་འགྱུར་བ་སྲིད་ཟེར་ཡ་ཅིག་ད་ལྟ་སྡེ་ཚན་གསུམ་པ་ཅིག་གླེང་དགོས་རེད་བ། དེ་མ་ཡིན་པའི་གི་དུས་གསུམ་སྤྱི་དང་བའི་ལས་ཚིག་ག་རེ་ཡིན་ན་ད་སྔོན་འཇུག་འ་ཡིག་སྔོན་འཇུག་འ་ཡིག་ངེས་པ་རེད་བ། ད་ད་ལྟ་དེ་སྔོན་འཇུག་ད་ཡིག་ངེས་པ་རེད་ད། ད་བྱས་འ་བྱས། ད་དུས་འདས་པ་ལ་སྔོན་འཇུག་ཕོ་བ་ཡིག་ཐོབ་ཀྱི་མ་རེད་ཟེར་པ་སྡེ་ལས་གཞན། འདས་ཚིག་ཕོ་ཡི་བུ་ཟེར་པ་སྟེང་ནས་ཐོན་པའི་དུས་གསུམ་སྤྱི་དང་བའི་ལས་ཚིག་སོང་ཙང་དུས་འདས་པ་ལ་སྔོན་འཇུག་ཕོ་བ་ཡིག་བྲིས། དུས་འདས་པ་ལ་སྔོན་འཇུག་ཕོ་བ་ཡིག་བྲིས་ས་ཡོད་མ་རེད། པ་སྟེང་ནས་ཐོན་པའི་དུས་གསུམ་སྡེ་ཚན་རེད་བ། ཁོ་སྔོན་འཇུག་བ་ཁོ་རང་མིང་གཞི་པ་ཕ་བ་མ་སྡེ་ཚན་གཅིག་པ་སོང་ཙང་དུས་འདས་པ་ལ་སྦྱར་ས་གང་ཡོད་མ་རེད་བ། མིང་གཞི་པ་སྡེ་རེད། མིང་གཞི་པ་སྡེ་ལ་ཡང་སྔོན་འཇུག་བ་ཡིག་ཐོབ་ཐང་དང་འགྲོ་ས་ཁོ་རང་ཡོད་མ་རེད་བ། ཁོ་འབྲེལ་བ་མེད་མཁན་ཆགས་རེད་ད། ད་གང་ལྟར་འདི་ཆགས་རེད། སྔོན་འཇུག་ཐོབ་ཐང་བྱས་པས་ན་འདི་གཉིས་ལ་ཡང་སྔོན་འཇུག་འདུག་ཟེར་དང་སྔོན་འཇུག་མེད་པ་བྱས། སྔོན་འཇུག་མེད་པ་རེད། ད་སྡེ་ཚན་འདི་ལ་ཡང་སྔོན་འཇུག་གི་སྒྲིག་འཛུགས་འདུག་ཟེར་དང་། ད་སྡེ་ཚན་འདི་མིང་གཞི་པ་སྟེང་ནས་ཐོན་པ་རེད་ཟེར་མིང་གཞི་འགྱུར་བ་ཐེབས་འགྲོ་གི་རེད་ཟེར། མིང་གཞི་འགྱུར་བ་ཐེབས་འགྲོ་དུས་མིང་གཞི་མ་འོངས་པ་དང་ད་ལྟ་བ་གཉིས་ལ་མིང་གཞི་མོ་རེད། མིང་གཞི་མོ་པ་སྟེང་ནང་གི་མིང་གཞི་མོ་ག་རེ་དང་མིང་གཞི་བ་རེད་དོ། མིང་གཞི་བ་རེད་ད། མིང་གཞི་བ་ཡིན། མ་འོངས་པ་དང་ད་ལྟ་བ་གཉིས་མིང་གཞི་མོ་རེད་ཟེར་ལབ་རེད། པ་སྟེང་ནས་ཐོན་པའི་མིང་གཞི་མོ་དེ་རེད་དོ། ད་འདས་པ་དང་སྐུལ་ཚིག་གཉིས་ཀྱི་མིང་གཞི་དེ་ཨ་ནི་མ་ནིང་རེད་ཟེར་ལབ་ཡོང་དུས་མ་ནིང་ག་རེ། མ་ནིང་དེ་དོ། ད་འདས་པ་དང་སྐུལ་ཚིག་གཉིས་མིང་གཞི་མ་ནིང་ཆགས་འགྲོ་བ་རེད་ད། མིང་གཞི་མ་ནིང་བྱས། འོ་ཡ། མིང་གཞི་འདུག་ཟེར། ད་མིང་གཞི་སྒྲོམ་གཞི་དེ་འདུག་སེ་ངེས་པ་རེད། སྔོན་འཇུག་གི་ཕ་གིའི་སྒྲོམ་གཞི་དེ་མ་སོ་གཅིག་འདུག་སེ་ངེས་པ་རེད། ད་དེའི་ཐོག་ནས་བྱ་ཚིག་གྲུབ་པར་བྱེད་ཡ་རེད། བྱ་ཚིག་ཁོ་རའི་ངག་ནས་བརྗོད་པའི་བྱ་ཚིག་ཁོ་རང་གི་ཁྱད་པར་ཐོག་ནས་ཨ་ནི་དབྱངས་ག་རེ་འདུག་རྗེས་འཇུག་ག་རེ་འདུག་ཨ་ནི་འདོགས་ཅན་ཡི་གེ་འདོགས་ག་རེ་སྦྱར་འདུག་དེ་སོ་སོའི་ངག་ནས་བརྗོད་པའི་གི་བྱ་ཚིག་གི་རྣམ་གཞག་དེའི་ཐོག་ནས་ཁྱད་པར་གྱུར་འགྲོ་རོ། དེ་མ་གཏོགས་ཅིག་སྔོན་འཇུག་དང་མིང་གཞི་ཐོབ་ཐང་དེ་འདུག་སེ་ཆགས་རེད་ད། ད་དེ་ནས་དཔེ་ཆ་བཞག་པ་ན་དེ་ནས་ཅིག་ཨ་ལས། གཅིག་གྱུར་བཟོ་སྤྱི་བཏང་སྒྲིག་འཛུགས་གཅིག་གྱུར་རེད། དེ་ནས་ཆ་མ་ལྡན་པ་རེ་ཟུང་བྱས་པ་དེ་ངས་ཁྱེད་རང་ཚོ་ཞུ་གིན་ད་རོ། ཡ་ད་ཕུལ་ཟེར་ལབ་དུས་དེ་ཕྱག་ཏུ་ཕུལ་ཡོད་པ། ཕུལ་ཟེར་དུས་ད་རྗེས་འདུག་བྱས་བྱས། སྒྲ་གདངས་ཆ་ནས་ཕུལ་ཟེར་ལབ་དུས་དབྱངས་ཞབས་ཀྱུ་གཅིག་དང་རྗེས་འཇུག་ལ་ཞེས་པ་གཅིག་དང་ཕུལ། དེ་ཆགས་པ་རེད། ད་ད་ག་རང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། དུས་འདས་པ་དང་སྐུལ་ཚིག་གཉིས་ད་ཆ་ཕལ་ཆེར་གཅིག་པ་སླེབས་འགྲོ་གི་རེད་ད། ཕུལ་བ་ཡིན། ཕུལ་ཅིག་ད་མ་འོངས་པ་ལ་ཕ་གིའི་འདས་པ་ལ་ག་རེ་སྦྱར་སོང་། ཞབས་ཀྱུ་གཅིག་དང་རྗེས་འཇུག་ལ་ཡི་བྱས་པ་ནང་བཞིན་དེ་མ་འོངས་པའི་ད་ཆ་ཆགས་རེད། ད་ནང་བཞིན་དེ་ལ་ཡང་ཞབས་ཀྱུ་གཅིག་དང་རྗེས་འཇུག་ལ་ཡི་བྱས་པས་ན་དེ་དུས་ད་ལྟ་བའི་ད་ཆ་ཆགས་རེད་བ། དབུལ་བྱ་འབུལ་བྱེད་ཕུལ་ཕུལ་ཅིག་ཞེས་བྱས་མ་འོངས་པའི་ད་ཆ། མཆོད་པ་དབུལ་རྒྱུ་ཡིན། མཆོད་པ་འབུལ་གྱི་ཡོད། མཆོད་པ་ཕུལ་བ་ཡིན། མཆོད་པ་ཕུལ་ཅིག་ཞེས་བྱས་དུས་གསུམ་སྐུལ་ཚིག་དང་བཅས་པའི་ད་ཆ་འདུག་སེ་ཆགས་པ་རེད་ད། ཡིན་དུས་ད་ལྟ་པ་སྟེང་ནས་ཐོན་པའི་དུས་གསུམ་སྤྱི་བཏང་བའི་ལས་ཚིག་ད་ལྟ་དེ་རྐང་གྲངས་ཡོད་དུས་ཕལ་ཆེར་སྒྲིག་འཛུགས་འདུག་སེ་རང་འགྲོ་ཡ་རེད། སྒྲིག་འཛུགས་འདུག་སེ་རང་འགྲོ་ཡ་རེད། དེ་ངས་ད་ཆ་ཚང་བྲིས་མ་རེད་ད། ད་ཁྱེད་རང་ཚོ་ངོས་ནས་བལྟས་ཟིན་དེ་རིག་པའི་འགྲོས་ངེས་པའི་གི་ཐོག་ནས་ཨ་ནི་ཡ་ད་དེ་འདི་ཐོབ་ཀྱི་རེད་བསམ་པའི་གི་སོ་སོའི་ངོས་ནས་ཕ་གིའི་སྦྱོང་བརྡར་དུ་མ་སོ་ཅིག་བྲིས་གནང་དགོས་པ་རེད་ད། ད་ངས་ཏོག་ཏོག་ཅིག་མི་འདྲ་བའི་ཁྱད་པར་ག་རེ་ཡོད་པ་དེ་ངས་ཁྱེད་རང་ཚོ་ངོ་ཤེས་སྤྲད་ཀྱི་རེད། འདི་མ་ཡིན་པའི་གཅིག་གྱུར་ཡིན་བསྡད་པ་དེ་སོ་སོའི་ངོས་ནས་མར་བྲིས་གནང་། སོ་སོའི་ངོས་ནས་བྲིས་རྗེས་ལམ་རྐྱང་ཕ་གིའི་ཅིག་དུས་གསུམ་རེད་མེད་རེད། བྱ་ཚིག་རྣམ་གཞག་རེད། དེ་འདྲའི་ཐོག་ནས་སོ་སོས་བྲིས་བཞག་པ་ཏག་ཏག་བསྡད་པའི་ཅིག་གཟིགས་དང་། ཕལ་ཆེར་ག་རུ་བསྙབས་ཚར་རེད། ག་རུ་ཏག་ཏག་བྲིས་བཞག་པ་རེད། ད་རེ་གཉིས་ཅིག་ཕ་གིའི་ཅིག་མཁས་པ་སོ་སོའི་གི་འདོད་ཚུལ་མི་འདྲ་བའི་དབང་གིས་ཅིག་ཡང་འཇུག་བྲིས་དང་མི་བྲིས་ཟེར་ཡག་གི་དེ་འདྲའི་ཐོག་ནས་ཏོག་ཙམ་ཁྱད་པར་འགྲོ་གི་རེད། ད་དེ་ནོར་ཚབས་ཆེན་པོ་མ་རེད། ནོར་ཚབས་ཆེན་པོ་མ་རེད། ལྷག་པར་དུ་སྐུལ་ཚིག་ཐོག་ལ་ཡང་ཨ་ནི་ཅིག་སྔོན་འཇུག་བྲིས་དང་མ་བྲིས་ཟེར་ཡག་དང་ཡང་འཇུག་བྲིས་དང་མ་བྲིས་ཟེར་ཡག་སྐུལ་ཚིག་དེའི་ཐོག་ལ་ཅིག་གནས་ཚུལ་ཅིག་ཁྱད་པར་ཞིག་གླེང་དགོས་རེད། དེ་ཚོ་ཡིན་ནའི་ད་ཞེ་དྲག་གི་ནོར་ཚབས་ཆེན་པོ་མ་རེད་ལ། ཨ་ནི་སྐུལ་ཚིག་དེ་དུས་གསུམ་གྱི་དག་ཆ་ངེས་པས་ན་སྐུལ་ཚིག་དེ་ཏོག་ཙམ་ནོར་བ་ཡིན་ནའི་ད་མ་ནོར་བ་རིམ་པས་བྱེད་དགོས་པ། ཨ་ལས་གནས་སྐབས་ནོར་བ་ཡིན་ནའི་ཁོ་ཞེ་དྲག་གི་ཁ་ཚབས་ཆེན་པོ་དང་ནོར་ཚབས་ཆེན་པོ་གང་ཡང་མ་རེད། ཨ་ནི་ང་རང་ཚོ་རྐང་བཙུགས་རྐང་ད་ཁ་སོ་རེད། དུས་ནམ་ཞག་རྒྱུན་ལྡན་ནས་ཡི་གེ་བཀོལ་སྤྱོད་བྱེད་པའི་སྐབས་ལ་ཡང་སྐུལ་ཚིག་དེ་བཀོལ་སྤྱོད་བྱེད་ཡ་ཞེ་དྲག་ཉུང་ཉུང་རེད། ཁོ་སོ་སོའི་ཕ་གིའི་ཅིག་གང་ཟེར་བ། བརྗོད་པ་ག་རེ་རྩོམ་དང་མ་སོགས་ག་རེ་བྱས་པས་ན་དེའི་ནང་ལ་ཡང་སྐུལ་ཚིག་ཟེར་ཡ་དེ་ཕ་གིའི་བྱ་ཚིག་འབྲི་དགོས་ཡ་ཅིག་ནང་དོན་ཞེ་དྲག་གི་དཀོན་པོ་ཆགས་ཀྱི་རེད། ཞེ་དྲག་ཉུང་ཉུང་རེད་ཅིག་རེད། ད་དུས་གསུམ་གྱི་དག་ཆ་དེ་ག་དུས་ནས་ཡང་ནས་ཡང་དུ་ག་པ་ག་ས་ལ་བཀོལ་སྤྱོད་བྱེད་དགོས་ཡ་ཆགས་ཀྱི་རེད། དེ་དག་ཆ་ངེས་དགོས་ཡ་ཞེ་པོ་ཅིག་གནད་འགག་ཅིག་རེད། སྐུལ་ཚིག་དེ་ཏོག་ཙམ་ངེས་མ་ངེས་བྱས་ནོར་གྱི་འདུག་ནས་ཞེ་དྲག་ཞེ་དྲག་ཁོ་ཕ་གིའི་བེད་སྤྱོད་ཆེན་པོ་ཅིག་ཕ་གིའི་དུས་གསུམ་བེད་སྤྱོད་བཏང་བ་ནང་བཞིན་བཀོལ་སྤྱོད་རྒྱུགས་ཆེན་པོ་རེད་གལ་མ་རེད། རེད་དེ་ལས་ཤེས་ཡག་དེ་གལ་ཆེན་པོ་རེད། ད་ཤེས་ཡག་གལ་ཆེན་པོ་རེད།